ད་རེས་ས་བྲིས་ཡ་སྦྱང་ཡ་ཡིན་ར། ཨ་ནི་ས་འདི་པ་དང་བྲིས་སྟངས་ཡིག་གཟུགས་འདྲ་པོ་ཡོད་པ་གང་ཞིག་ལ། ཨ་ནི་གཤམ་གྱི་འདི་རྐུབ་འདི་ཨ་ནི་པ་གི་རྐུབ་རིལ་རིལ་བྲིས་དགོས་རེད། ས་འདི་ཨ་ནི་ཕར་ལེབ་ལེབ་བྲིས་དགོས་རེད། ཨ་ནི་ཟུར་འདི་ཏིས་མར་ཐོན་དགོས་རེད། ག་འདྲས་བྲིས་དགོས་མིན་ངས་སྟོན་ཡ་ཡིན། དང་པོ་དེ་ཁ་ཐུག་འཐེན་ར། གཉིས་པ་དེ་ལ་ཕར་ཁ་ཐུག་འཐེན། གསུམ་པ་དེ་ལ་སྒང་ནས་མར་ཏིས་ཐིག་གསུམ་པ་དེ་ལ་མར་སླེབས་དགོས་རེད། ཨ་ནི་ཚག་ཐུང་། ཡང་བསྐྱར་འགོ་ནས་གཅིག་བྲིས་ཀྱི་ཡིན། དང་པོ། གཉིས་པ། གསུམ་པ། ཚག་ཐུང་། དང་པོ། གཉིས་པ། གསུམ་པ། ཚག་ཐུང་།